པ་སངས་ཉིན་གྱི་ཀུན་གླེང་གི་ལས་རིམ་ཚན་པ་འདིའི་ནང་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཡོད་པའི་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་མཛད་ཡོད་པས། ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ལྷོ་ཕྱོགས་མོན་གྷོ་ནས་ང་ཚོར་བཀའ་མོལ་ཞུ་གི་ཡོད། བསྟན་འཛིན་ནོར་བཟང་ལགས། ད་ལྟ་ཁྱེད་རང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དུ་ཕེབས་ཡོད་རེད། ད་ལྟ་བཀའ་མོལ་གནང་ས་དེ་ས་ཆ་ག་བ་ནས་ཡིན། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ད་ལྟ་ངས་བཀའ་མོལ་ཞུ་ས་དེ་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་གསར་པ་ནས་ཆགས་བསྡད་ཀྱི་ཡོད་ལ། ལགས། བསྟན་འཛིན་ནོར་བཟང་ལགས། ད་རེས་རྒྱལ་བ་རིན་པོ་ཆེ་ཁ་སང་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་དུ་ཆིབས་བསྒྱུར་མཛད་ཡོད་རེད། ཆིབས་བསྒྱུར་སྐབས་སུ་ད་ཆིབས་བསྒྱུར་མ་གནང་གོང་ནས་ས་གནས་སུ་གྲ་སྒྲིག་དང་ཅིག་གི་མི་མང་པོ་ཅིག་གིས་འབད་བརྩོན་གནང་གི་ཡོད་རེད། ཕེབས་བསུ་ཞུ་མཁན་ཡང་མང་པོ་རེད། ཕེབས་བསུ་ག་འདྲས་བྱུང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་རེས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་ལ་ཡ་རྟེན་གཞི་བྱས་པའི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཡ་ཕྱི་ཚེས་12ཉིན་ལ་ཡ་ཨ་ནི་ཞབས་སོར་བདེ་འཁོད་ཡོད་རེད། ༸གོང་ས་མཆོག་གི་ཕེབས་བསུའི་སྐོར་ལ་ཡ་ཞུས་པ་ཡིན་ན། ད་ལྟ་ཧུབ་ལི་གནམ་ཐང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསུའི་ཆེད་དུ་རྒྱ་གར་དར་བར་ད་རྫོང་གི་རྫོང་དཔོན་བྱས། དེ་བཞིན་གྱི་ཉེན་རྟོག་གཙོ་འཛིན། ད་རྒྱ་གར་ས་གནས་རྒྱ་གར་གྱི་ཕྱོགས་ནས་ཁོ་རང་གནད་ཡོད་མི་སྣ་ཁོ་རང་གཉིས་དང་། དེ་བཞིན་གྱི་ད་ད་ལྟ་ད་རེས་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་འདི་གསོལ་འདེབས་ཞུ་མཁན་འདི་ཨ་ནི་དགའ་ལྡན་དང་འབྲས་སྤུངས་གཉིས་ཆགས་བསྡད་ཀྱི་ཡོད་དུས། ཨ་ནི་དགའ་ལྡན་དང་འབྲས་སྤུངས་གཉིས་དགོན་པ་གྲྭ་ཚང་བཞིའི་གི་ད་མཁན་རིན་པོ་ཆེ་རྣམ་པ་དང་ཨ་ནི་ལས་སྣེ་ཚོས་ཧུབ་ལི་གནམ་ཐང་ལ་ཡ་ཕེབས་བསུ་བྱས། དེ་མཇུག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ། ད་ལྟ་ཀར་ཝར་རྫོང་དཔོན་རེད། ཨ་ནི་དེ་བཞིན་ཡང་ཉེན་རྟོག་གཙོ་འཛིན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསུ་ཞུ་ཡ་དང་། དེ་བཞིན་གྱི་ད་ད་ལྟ་༸གོང་ས་མཆོག་ཉིན་གུང་ཕྱག་ཚོད་12ལ་ཡས་མས་ཙམ་ཅིག་ལ་ཡ་ད་འབྲས་སྤུངས་བླ་སྤྱི་ལ་ཡ་ཞབས་སོར་བདེ་བར་འཁོད་ཡོད་རེད། སྐབས་དེ་དུས་སྒང་ལ་ཡ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཤར་བྱང་ཆོས་རྗེ་རྣམ་གཉིས་རེད། དེ་བཞིན་གྱི་དགོན་པ་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་རེད། ལྷག་པར་དུ་ད་མང་ཚོགས་ག་ཞུ་དགོས་རེད། ད་སྐོམ་པ་ཆུ་འདོད་ནང་བཞིན་ཅིག་གི་ད་སྐྱབས་མགོན་རིན་པོ་ཆེ་ཆིབས་གནང་གི་ཡོད་དུས་གྲ་སྒྲིག་ཨང་གསར་བྱས། ད་ཉི་མ་བདུན་ཕྲག་གཅིག་སྔོན་ནས་རྒྱལ་སྒོ་ཚང་མ་གྲ་སྒྲིག་བྱས་ནས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ལ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་ཕྱག་ཚོད་3-4སྔོན་ནས་ཨ་ནི་ལམ་ཁ་ལ་ཡ་སེར་ཕྲེང་བསྒྲིགས་བྱས། ད་གང་ཅི་ཕེབས་བསུ་ཡག་པོ་ཞེ་པོ་ཅིག་ཁོ་རང་ཚོ་གྲ་སྒྲིག་ཞུས་བཞག་དེ་ཞུ་ཡ་ཡིན་ལགས། ལགས་རེད། ཁྱེད་རང་ད་ལྟ་གོང་དུ་གསུངས་པ་རེད། ༸གོང་ས་མཆོག་ཆིབས་བསྒྱུར་མཛད་པའི་ཉིན་མོ་དེ་ག་རང་ལ་བཀའ་སློབ་སྐར་མ་28ཙམ་ཅིག་གནང་འདུག་དེའི་ནང་ནས་ཁྱེད་རང་གིས་གཟིགས་ན་བཀའ་སློབ་གལ་ཆེ་ག་རེ་ཕེབས་སོང་དགོངས་ཀྱི་ཡོད། ༸གོང་ས་མཆོག་ད་ལྟ་འབྲས་སྤུངས་བླ་སྤྱི་ལ་ཡ་ད་དང་ཐོག་ཕེབས་ཐོན་མཛད་སྒོ་གོ་སྒྲིག་ཞུས་འདུག་སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གཙོ་བོ་དེ་ད་ལྟ་༸གོང་ས་མཆོག་གོ་བ་ནས་ཆིབས་བསྒྱུར་བསྐྱངས་མ་ཐག་པ་ཅིག་ཆགས་བསྡད་ཀྱི་ཡོད་པ་བཀའ་གནང་སོང་། ད་ལྟ་གོ་བ་དང་ཨ་ནི་བློ་གསལ་གླིང་བར་དུ་ལ་ཡ་ཤེས་ཡོན་གྱི་ད་ལས་འཆར་ཅིག་འགྲོ་གི་ཡོད་པ་དེའི་སྐོར་དང་འབྲེལ་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལས་འཆར་དེའི་རིགས་དེ་༸གོང་ས་མཆོག་ནས་དཔེ་མི་སྲིད་པའི་གི་གལ་གནད་ཅིག་ལ་ཡ་གཟིགས་གནང་གི་ཡོད། དེ་ལ་ཐུགས་སྣང་གནང་དགོས་གལ་ཆེན་པོ་རེད་གནང་སོང་། དེའི་ཁྲོད་ནས་ཨ་ནི་༸གོང་ས་མཆོག་གིས་ད་རྒྱ་གར་གྱི་གནའ་བོའི་ད་ལོ་ངོ་སྟོང་ཕྲག་རིང་གི་འཚེ་བ་མེད་པ་དང་བྱམས་བརྩེ་འདི་ད་ད་རིང་སང་ཉིན་འཛམ་གླིང་ནང་ལ་ཡ་དགོས་ཡ་ཡིན་པ་དང་། ཨ་ནི་འདི་ད་ཅིག་འཛམ་གླིང་སྤྱི་ལ་ཡ་ཕན་ཐོགས་སྒྲུབ་ཡས་ཀྱི་ཆ་རྐྱེན་དང་མ་བཟུང་ནས་ཚང་བསྡད་ཡོད་པ་འདི་རྒྱ་གར་ལ་ཡ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་ད་ད་རིང་སང་ཉིན་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་གནའ་བོའི་ད་ཅིག་ལོ་ངོ་སྟོང་ཕྲག་རིང་གི་ཤེས་ཡོན་ཟུང་འབྲེལ་འདི་ཐོག་ནས་བསྐྱོད་དགོས་ཡ་འདི་གལ་ཆེན་པོ་ཡིན་པ་བཀའ་གནང་སོང་། ད་ད་རེས་༸གོང་ས་མཆོག་གི་ཆིབས་བསྒྱུར་འདི་དང་འདིའི་ཁྲོད་ལ་ཡ་ད་གཙོ་གནད་གཅིག་འདི་ད་ད་ལྟ་གྲྭ་ཚང་སོ་སོ་ལ་ཡ་ད་རྩོད་རྒྱུགས་ཅིག་རྩོད་གནང་གི་འདུག་ད་གཞུང་ཅིག་གི་ཕར་ཕྱིན་དང་དབུ་མ་དང་ཨ་ནི་འདུལ་བ་མཛོད་འདི་འདྲ་ད་རྩོད་རྒྱུགས་གཞུང་མ་འདྲ་མ་འདྲ་ཆགས་བསྡད་ཀྱི་ཡོད་དུས་༸གོང་ས་མཆོག་གིས་འདི་ཡང་ཅིག་གི་དོ་ནན་བྱས་བཀའ་གནང་ཡ་གཅིག་ལ་ཡ་ད་ད་རེས་རྩོད་རྒྱུགས་འདི་ཨ་ནི་ལུང་དྲང་ཡ་མེད་ད། ད་གཙོ་བོ་རིག་པ་གཙོ་བོ་བྱེད་ཀྱི་ཡིན། ནང་པ་སངས་རྒྱས་པའི་ད་བསྟན་པ་འདི་གཙོ་བོ་རིག་པ་གཙོ་བོ་ཅིག་བྱེད་ཡོད་དུས་ག་ལ་ལུང་ད་ཞེས་གསུངས་པའི་ཕྱིར་ཟེར་ན་ནི་འདུག་སེ་ལུང་བྱེད་ས་མཚམས་ནང་སོང་ནས་དེ་ག་རང་བཀག་ཚར་བ། ད་ད་རེས་རིག་པ་གཙོ་བོ་བྱས་ནས་བཞག་གི་ཡིན། འགྲོ་གི་ཡིན་ཞེས་བཀའ་གནང་སོང་། སྐབས་དེ་དུས་༸གོང་ས་མཆོག་གིས་བཀའ་སློབ་གནང་ཡོད་པ་འདི་ངས་གཟིགས་རོགས་གནང་ཞུ་གི་ཡིན། ད་རེས་དེ་ང་ཡོང་ཡ་དམིགས་ཡུལ་གཙོ་བོ་དེ་རྩོད་པ་རྩོད་རྒྱུགས་བྱེད་ཡ་ཡིན་ད་ཅེས་སོང་བ། ངས་བཞུགས་ཁྲི་སྒང་བསྡད་བྱས་ཅིག་ཆོས་བཤད་དེ་ཆོས་བཤད་དེ་མེད་པ་བྱས། གཙོ་བོ་དེ་རྩོད་རྒྱུགས་ལངས་ཡ་བྱས། ཨེ་ནི་རྩོད་པ་རྩོད་པའི་ཁ་ཐུག་ལས་ཞེས་གསུངས་པའི་ཕྱིར་བྱས་ནས་ལུང་དྲངས་མ་དགོས་བྱས། ཤེས་སོང་ང་། ད་མཛོད་དང་འདུལ་བ་གནས་ཚུལ་ཁག་ཁག་རེད། གཞན་དབུ་མ་ཕར་ཕྱིན་རྣམ་འགྲེལ་འདི་ཡི་འདི་རིགས་པའི་ལམ་ནས་གོ་བརྡ་གཏན་ལ་ཕབ་ཡག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ལུང་དྲངས་མ་དགོས་བྱས། སྔས་མ་ཝཱ་ར་ཎ་སི་ལ་ཡ་དེ་དུས་རྒན་པད་མ་རྒྱལ་མཚན་ཡོད་རེད། ངས་སྐབས་ཅིག་འདི་ཞུ་རྒྱུ་བྱུང་། ད་ད་རེས་ང་ཚོ་དེ་དམ་བཅའ་ཚོགས་དུས་ཙང་ནས་རིགས་པ་ཁོ་ནས་སྒྲུབ་པ་མ་གཏོགས་ལུང་དྲངས་ནས་ཞེས་གསུངས་པའི་ཕྱིར་ཟེར་ཡ་དེ་མ་དགོས་ཡིན་ད་ཟེར་ནས། སྔས་མ་དེ་འདྲའི་ངས་ཅིག་བྱས་འདི་འདྲ་བྱས་མྱོང་ཟེར། ད་དེ་རིང་དེ་ལས་ངས་ཡང་ད་རེ་བ་ལ་ཡ་ཅིག་རྟགས་གསལ་དགའ་རོགས་ཤིག་དང་ག་ཚོད་སོང་ནས་ཞུ་སྐུལ་གཏོང་རོགས་གོ་ཞེས་གསུངས་པའི་ཕྱིར་ཟེར་ནས་ལབ་དུས་ཁོ་ཨེ་འདི་ཞིབ་ཞིབ་རང་གོ་རྒྱུ་རྒྱག་ས་མེད་བཟོ་ཆགས་ཀྱི་འདུག་དེ་མ་དགོས་བྱས་ལུང་དྲངས་མེད་ད་ཤེས་སོང་ཨ། འོ་ད་དེར་ང་དེ་གཙོ་བོ་རུ་འདི་ནི་དེ་ཅིག་ས་རང་འདྲ་རྩོད་རྒྱུགས་བྱེད་ཡག་ཅིག་འདུག་སེ་ཡིན། ཨ་ནི་རྩོད་པ་རྩོད་སྟངས་དེ་དབུ་མ་ཕར་ཕྱིན་རྣམ་འགྲེལ་འདིའི་གཙོ་བོ་བྱས་ཤེས་སོང་ཨ། འདུལ་བ་སྔ་མ་དངོས་གྲུབ་ཚོགས་གཉིས་ཀྱིས་གསུང་གི་ཡོད། སོ་སོ་ཐར་པའི་མདོ་ད་བློ་ལ་ཡོད་པ་ཡིན་དུས་ཙང་ནས་གཙོ་བྱས་དེ་ནི་ལྟུང་བ་སྡེ་ལྔ་དེ་ཆགས་བསྡད་པ་ད་དེ་ནི་ད་གས་འགྲིག་བསྡད་པ་རེད། ད་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་དང་ཐོབ་པ་མི་ཉམས་པར་སྲུང་བར་བྱེད་པ་ཟེར་ཉམས་ན་ཕྱིར་བཅོས་ཟེར་ཚུལ་བྱས་ཏེ་ད་ཁོ་ཞོར་འགྲིག་ཡོང་གི་རེད། ཟེར་ད་མཛོད། ང་འདི་ད་ལྷ་སར་ཡ་སེ་འབྲས་ཀྱི་གྲྭ་སྐོར་བཞག་ཚར་རེ་རྗེས་ལ་གཞི་ནས་ངས་མཛོད་རྩ་བ་བློ་ལ་ཟིན་པ་ཡིན། ཟེར་མཛོད་རྩ་བ་འགྲོ་གི་ཡོད། དེ་དེ་ནས་ད་ག་ལེ་ག་ལེ་འདུག་བསམ་བློ་བཏང་དུས་ཨེ་ནི། ལྷུན་པོ་ར་ཞིང་ཞེས་ར་ཞིང་ཆུ་ཡི་ནང་དུ་བརྒྱད་ཁྲི་དང་ནོར་བུ་འདོད་འཇོའི་སྟེང་དུ་ཡང་། དཔག་ཚད་དག་ནི་བརྒྱད་ཁྲིའོ། ཉི་ཟླ་ལྷུན་པོའི་ཕྱེད་ནའོ། དཔག་ཚད་51་དང་ཕྱེད་ཟེར། ད་དེ་ཚོའི་གྲས་དེ་ཨེ་ནི། ད་ལུང་དྲངས་ཡང་ཟུར་ད་ཆགས་ཀྱི་ཡོད་རེད་བ། རེད་དེ་ཡིན་ནའི་ཁྱབ་པ་མ་བྱུང་ཟེར་ནས་ཞུ་ཡ་རེད་ད། བསྟན་འཛིན་ནོར་བཟང་ལགས། དེ་ནས་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་དུས་སུ་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ལ་མ་གཏོགས་ཕེབས་ཀྱི་ཡོད་མ་རེད། 2019་ལོའི་ད་ལྟའི་ཆིབས་བསྒྱུར་འདིའི་སྐབས་སུ་ཉི་མ་ག་ཚོད་བཞུགས་ཞག་མཛད་ཡ་རེད། དེ་ནས་མཛད་འཕྲིན་ག་རེ་སྐྱོང་ཡ་རེད་འདུག་བསོད་ནམས་ལགས། ད་རེས་གོང་ས་མཆོག་བདུན་ཕྲག་གཉིས་མན་ཙམ་རིང་བཞུགས་ཞག་མཛད་འཆར་ཐུགས་གཏན་འཁེལ་འདུག་དེའི་ནང་ལ་ཡ་ད་དང་ཐོག་འབྲས་སྤུངས་ལ་ཡ་བདུན་ཕྲག་གཅིག་བྱས། དེའི་མཇུག་གུ་ལ་ཡ་ཨ་ནི་དགའ་ལྡན་ལ་ཡ་བདུན་ཕྲག་གཅིག་མན་ཙམ་ད་ལྟ་བཞུགས་ཞག་མཛད་འཆར་ཆགས་བསྡད་ཀྱི་འདུག་དངོས་གཞི་མཛད་འཆར་ད་སང་ཉིན་ནས་དབུ་འཛུགས་གནང་གི་ཡོད་རེད། ཕྱི་ཚེས་14་ཉིན་མོ་ནས། དང་ཐོག་ཕྱི་ཚེས་14་ཉིན་མོ་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྒོ་མང་གི་ཆོས་ར་གསར་པ་ད་ཅིག་དབུ་འབྱེད་དང་། དེ་དང་དུས་མཉམ་ལ་ཡ་ཨ་རིའི་ཨེ་ཊ་ལན་ཊ་མངའ་སྡེ་ནང་ལ་ཡོད་པའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་བློ་གསལ་གླིང་ཟུང་འབྲེལ་ཐོག་ནས་ད་ཚན་རིག་ལས་འཆར་ད་ལོ་མང་རིང་ནས་འགྲོ་བཞིན་པ། ད་ལོ་ཁོ་རང་ཚོ་ལོ་6་བསླབ་པ་མཐར་སོན་མཛད་སྒོ་གཅིག་དང་། ཨ་ནི་ཡོང་རྒྱུ་བསྡད་པའི་མ་འོངས་ཡང་ཅིག་སློབ་མ་གསར་པ་ཚོ་འགོ་འཛུགས་ཡས་ཀྱི་ལས་རིམ་ཅིག་ཆགས་བསྡད་ཀྱི་འདུག་ད་འདི་སང་ཉིན་ཆགས་བསྡད་ཀྱི་ཡོད་རེད། ཕྱི་ཚེས་15་ཉིན་མོ་འདི་ལ་ཡ་ད་15། 18། 19་བྱས་ནས། ཉི་མ་གསུམ་འདིའི་ནང་ལ་ཡ་བཀང་སྟེ། འདིའི་ནང་ལོགས་བློ་གསལ་གླིང་ལ་ཡ་ད་གོང་ས་མཆོག་ཆིབས་བསྒྱུར་བསྐྱངས་ནས་ཨ་ནི་ཅིག་མང་ཚོགས་ལ་ཡ་ཚེ་དབང་བཀའ་དྲིན་སྩལ་གནང་གི་འདུག་གལ་ཆེ་བ་གཅིག་ལ་ཡ་15། 16། 19་བར་ལ་ཡ་ད་རྩོད་རྒྱུགས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་གོང་དུ་རྣམ་པ་ཚོས་གོང་ས་མཆོག་གི་བཀའ་སློབ་གསན་གཟིགས་གནང་མ་ཐག་པ་ནང་བཞིན་གྱི་ད་ལྟ་རྩོད་རྒྱུགས་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་གོང་ས་མཆོག་ད་ལྟ་ཆིབས་བསྒྱུར་བསྐྱངས་ཡུལ་གྲྭ་ཚང་ཁག་ཆ་ཚང་ནང་ལ་ཡ་རྩོད་རྒྱུགས་རྩོད་པ་གོང་ས་མཆོག་དབུ་བཞུགས་ཐོག་ལ་ཡ་ཨ་ནི་རྩོད་རྒྱུགས་རྩོད་གནང་ཡ་རེད་ཤག་ཕྱི་ཚེས་20་ཉིན་མོ་འདི་ལ་ཡ་ད་འཇམ་མགོན་རྒྱལ་བའི་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་600་དང་འབྲེལ་བའི་གི་མཁས་པའི་བགྲོ་གླེང་ཅིག་ད་ད་ལྟ་གོ་སྒྲིག་གནང་ཤག་ད་འདི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་འདིའི་གོ་སྒྲིག་དང་འགན་རྐང་ཐུགས་འགན་བཞེས་གནང་མཁན་དེ་སྐུ་ཡི་དབྱིན་སྐད་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཆགས་བསྡད་ཀྱི་འདུག་ཨ་ནི་མཉམ་ཞུགས་གནང་མཁན་ནང་ལ་ཡ་ད་རྒྱལ་སྤྱིའི་མཁས་པ་རེད། དེ་ནི་མཉམ་ཞུགས་གནང་མཁན་མི་སྣ་ཕྱི་རྒྱལ་མི་སྣ་གནད་ཡོད་མི་སྣ་དེ་འདྲའི་ཤེས་ཡོན་ཅན་མི་སྣ་100་ཙམ་ཕེབས་ཀྱི་ཡོད་ས་རེད། བགྲོ་གླེང་འདིའི་བརྗོད་གཞི་དེ་རྗེ་ཙོང་ཁ་པ་ཆེན་པོའི་མཛད་རྗེས་རེད། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ལྟ་བ་དང་དགོངས་པ་བཞེས་ཕྱོགས་དབུ་མ་དང་གཞུང་ཕར་ཕྱིན་ཐོག་ལ་ཡ་ཨ་ནི་ཅིག་གི་དགོངས་པ་བཞེས་ཕྱོགས་རེད། ད་གང་བྱས་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ལ་ཡ་གཙོ་བོ་ཅིག་བགྲོ་གླེང་གནང་ཡ་གི་ཅིག་ཆགས་བསྡད་འདུག་འདི་གནད་འགག་ཅིག་བྱེད་ཀྱི་འདུག་ཕྱི་ཚེས་21་ཉིན་མོ་དེ་ལ་ཡ་ད་ དགའ་ལྡན་ལྔ་མཆོད་ཉིན་མོ་འདི་ལ་ཡ་ད་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་600་འཁོར་བའི་གི་རྗེས་དྲན་ད་རྒྱལ་སྤྱིའི་རང་བཞིན་ལྡན་པའི་ད་ད་རེས་བོད་ནང་ལོགས་རེད། དེ་བཞིན་གྱི་བཙན་བྱོལ་ནང་རེད། རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་དྲུག་བརྒྱའི་རྗེས་དྲན་ཟེར་ནས་ད་རྗེ་ཙོང་ཁ་པ་ཆེན་པོའི་བཀའ་དྲིན་རྗེས་དྲན་གྱི་དུས་ཚིགས་རྒྱ་ཆེན་པོ་ཅིག་སྲུང་བརྩི་ཞུས་དང་ཞུ་བཞིན་པ་ནང་བཞིན་གྱི་ད་ལྟ་ཕྱི་ཚེས་21་ཉིན་མོ་འདི་ལ་ཡ་ཨ་ནི་དགའ་ལྡན་ལ་ཡ་དགའ་ལྡན་བླ་སྤྱི་ལ་ཡ་ད་རྗེ་ཙོང་ཁ་པ་ཆེན་པོའི་དགོངས་རྫོགས་ཀྱི་རྗེས་དྲན་གལ་ཆེན་པོ་འདི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་སྐུ་ཚབ། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཤར་བྱང་ཆོས་རྗེ་རྣམ་གཉིས་དང་མཁན་པོ་ལས་ཟུར་ད་ལས་སྣེ་མང་པོ་ཅིག་དང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་རེད། གོ་ཐོས་ལ་ཡ་རྒྱ་གར་ས་གནས་མངའ་སྡེ་གཞུང་གི་ད་ནང་སྲིད་བློན་ཆེན་ད་ཕེབས་ཀྱི་ཡོད་ས་རེད། དེ་ནང་བཞིན་གྱི་ད་གང་ཅི་མཛད་རིམ་འདི་གལ་ཆེན་པོ་ཅིག་རྒྱལ་སྤྱིའི་རང་བཞིན་ལྡན་པ་ཅིག་འདི་ལ་ཡ་གྲ་སྒྲིག་ཆེན་པོ་ཞེ་པོ་ཅིག་གནང་བཞིན་པ་རེད་ཤག་ཕྱི་ཚེས་22་ཉིན་མོ་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་རེད། འབྲས་སྤུངས་རེད། དགའ་ལྡན་ཐུན་མོང་ནས་བརྟན་བཞུགས་གསོལ་འདེབས་ཞུས་གནང་ཡ་འདུག་ད་ལྟ་བར་ལ་ཡ་ཐུགས་གཏན་འཁེལ་བ་མཛད་འཆར་སྤྱི་ཡོངས་འདུག་ཆགས་བསྡད་ཀྱི་འདུག་ལ། ལའོ། དེ་ག་ནང་བཞིན་ནོར་བཟང་ལགས། རྒྱལ་བ་རིན་པོ་ཆེ་ད་ལྟ་ཆིབས་བསྒྱུར་མཛད་ས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དེ་ཡིན་ན་རྒྱ་གར་ལྷོ་ཕྱོགས་ནང་ནས་གཞིས་ཆགས་ཁག་ལྔ་ནས་གཅིག་ཆགས་ཀྱི་ཡོད་རེད། གཞིས་ཆགས་དེའི་སྐོར་ལ་ལོ་རྒྱུས་རེད། ད་རེས་ཁ་སང་གི་གནས་སྟངས་གསར་ཤོས་རེད། དེ་འདྲའི་སྙིང་བསྡུས་ཤིག་གསུངས་དང་། མོན་གྷོ་འདོད་རྒུ་གླིང་འདི་ད་སྤྱི་ལོ་1966་ལོ་ནས་ད་དབུ་ཚུགས་པ་ཅིག་ཆགས་བསྡད་ཀྱི་འདུག་དེའི་མཇུག་ལ་ཡ་ད་ད་ལྟ་གདན་ས་གཉིས་འདྲ་པོ་ཆ་བཞག་ན་ད་69་ལོ་ལ་ཡ་སྦག་ས་ཆོས་སྒར་ནས་མར་སྤོས་བྱས་ད་དང་ད་རིང་སང་ཉིན་དགའ་ལྡན་ཡོད་ས་དེ་ལ་ཡ་69་ལོ་ལ་ཡ་ད་མར་སྤོས་ཨ་ནི་གཞི་ཚུགས་ཡ་དེ་དང་པོ་དགའ་ལྡན་ལ་འདུག་མར་ཚུགས་ཤག་ད་ལྟ་འབྲས་སྤུངས་ད་རིང་སང་ཉིན་འབྲས་སྤུངས་དང་ད་ལྟ་ས་སྐྱ་དགོན་པ་གཟིགས་བཞིན་པ་འདི་ད་རིང་སང་ཉིན་འདི་72་ལོ་ལ་ཡ་ཚུར་སྤོས་པ་ཅིག་ཆགས་བསྡད་ཀྱི་འདུག་དེའི་ཚེ་དེའི་དུས་ལ་ཡ་དགའ་ལྡན་ལ་ཡ་ད་དགའ་ལྡན་ལ་ཡ་རྙིང་མ་དགོན་པ་དང་དགའ་ལྡན་ཡ་ད་ལྟ་ཡོད་ས་དེ་བྱས། འབྲས་སྤུངས་དང་ས་སྐྱ་དེ་མར་སྤོས། ཨ་ནི་བཀའ་བརྒྱུད་དགོན་པ་དེ་ཅིག་ཡོད་རེད། བཙུན་དགོན་ཅིག་ཡོད་རེད། ད་རིང་ད་ལྟའི་ཆ་ལ་ཞུས་པ་ཡིན་ན་དེ་ལ་ཡ་ད་བོན་པོ་མ་གཞི་བོན་མ་གཞི་ཆོས་བརྒྱུད་ཁག་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆ་ཚང་ལོ་དེ་ལ་ཡོད་བསྡད་པ་ཅིག་དགོན་པ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། སློབ་གྲྭ་གསུམ། དེ་ནང་ལོགས་ནས་ད་གཞི་རིམ་སློབ་གྲྭ་གཅིག་ལ་ཡ་ད་འབྱུང་རིག་ཚན་རིག་དེ་གའི་ཆ་ཚང་ཡོད་པ་དེ་སློབ་གྲྭ་གཅིག་བྱས། ཁྱོན་བསྡོམས་པའི་གི་ད་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཆེ་ཁག་ལྔའི་ནང་ལོགས་ནས་ད་ཆེ་ཤོས་གྲས་གཅིག་ལ་ཆགས་བསྡད་ཀྱི་ཡོད་རེད། ཨེ་ཀར་ཞུས་པ་ཡིན་ན་ཨེ་ཀར་4045་ཡས་མས་ཅིག་ཆགས་བསྡད་ཀྱི་འདུག་མི་འབོར་གྱི་ཆ་ནས་ཞུས་པ་ཡིན་ན་13000་ཡས་མས་ཅིག་ད་དེ་འདྲས་ཅིག་གསུངས་བསྡད་ཀྱི་འདུག་ད་དེ་འདྲས་མོན་གྷོ་སྤྱི་བཏང་ད་ངོ་སྤྲོད་སྙིང་བསྡུས་ཞུས་པ་ཡིན་ན་བསམ་ལ་དེ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལ། ལགས་སོ། མཇུག་ཏུ་གཏན་འབེབས་བྱས་པ་ནས་བཟུང་ད་ད་ལྟ་བར་དུ་ང་ཚོ་ཚོགས་འདུ་རབ་འབྲིང་ཐ་གསུམ་20་ཐམ་པ་ཅིག་ཏུ་ཚོགས་བྱས། ད་རེས་ཆིབས་བསྒྱུར་འདི་དོན་དང་ལྡན་པ་ཨ་ནི་ཞི་བདེ་བག་ཕེབས་ཡོང་ཡ་ཆེད་དུ་ལ་ཨ་ནི་འབྲེལ་བ་མཐའ་དག་འདུག་ཞུས་བཞག་ཡོད་ཞུ་ཡ་གཅིག་ཡིན། གཉིས་པ་དེ་ད་ང་ཚོ་ས་གནས་ཀྱི་ཕེབས་སྒྲིག་ཚོགས་ཆུང་གིས་ད་ཆོས་ཞུ་བ་དང་དད་ལྡན་པ་རྣམས་ལ་ཡ་མཐུན་རྐྱེན་ག་རེ་བསྐྲུན་ཡོད་གསུང་ཡ་འདི་ལ་ཡ། ཨ་ནི་ང་ཚོ་མོན་གྷོར་ད་ལོ་ཆར་ཞོད་ཆེན་པོའི་རྐྱེན་གྱིས་ལམ་ཁ་འདི་ཨ་ནི་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་ཤག་ཨ་ནི་སྟབས་མ་ལེགས་པ་ཅིག་ལ་ད་ལྟ་ང་རང་ཚོ་གི་བོད་མིའི་གཞིས་ཆགས་གནས་ས་དེ་འདི་གི་འཐུས་མི་དེ་MLA་དེ་ཨ་ནི་ཡང་ཉེ་བའི་ཆར་ལ་འོས་བསྡུ་འཁེལ་བསྡད་དུས་ཙམ་པ་MCC་ཞུས་བསྡད་ཡོད་རེད། Model Code of Conduct་དེ་གི་རྐྱེན་པས་ཀྱི་ཨ་ནི་འདིའི་སྦུག་ལས་གཞི་བཀའ་འཁྲོལ་ཐོབ་ཡ་དང་འདི་ཚོ་ལ་ཏིས་ཅིག་གི་དཀའ་ངལ་འཕྲད་བྱས། གང་ལྟར་ང་ཚོ་ད་ག་རེ་ཟེར་དགོས་རེད། ཞུ་གཏུག་རིམ་པ་བྱས་བྱས་མཐའ་མ་སེལ་བྱས་ད་ད་གི་ཆ་ལ་ཡ་ལམ་ཁ་ཁག་འདི་གའི་འདི་ཨ་ནི་བསྐྱར་གསོ་ག་ལ་གང་འཚམ་ཅིག་འདུག་གྲུབ་བསྡད་ཡོད། ད་ལྟ་གོང་དུ་བསྟན་འཛིན་ནོར་བཟང་ལགས་ཀྱིས་བཅར་འདྲི་ཞུས་པ་མོན་གྷོ་གཞིས་ཆགས་ཀྱི་གཞིས་འགོ་ལྷག་པ་ཚེ་རིང་ནས་འདུག་ད་རེས་ཆིབས་བསྒྱུར་དང་འབྲེལ་བ་ཡོད་རྒྱུ་འགྲེལ་བཤད་གནང་པ་ཞིག་ཆགས་ཀྱི་ཡོད་རེད། ད་ནོར་བཟང་ལགས་ཁྱེད་རང་གིས་མ་གིའི་ས་གནས་ས་ཐོག་ལ་གཟིགས་ཀྱི་རེད། ཆིབས་བསྒྱུར་ཆེད་དུ་གྲ་སྒྲིག་ཤུགས་ཆེན་པོ་ཅིག་གནང་བསྡད་པ་ཡོད། དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ད་རེས་ད་འདུག་སུ་རྒྱ་གར་གྱི་ལྷོ་ཕྱོགས་ཀྱི་གཞིས་ཆགས་ཡིན་ནའི་རེད། གཞིས་ཆགས་ག་བ་ལ་ཡིན་ནའི་དགོན་སྡེ་ཁག་ལ་མཛད་རིམ་ཆེ་ཡ་དེ་ཚོ་སྐྱོང་དུས་ཨ་ནི་ཕྱི་ནས་མི་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཕྱི་ཟེར་དུས་ད་རྒྱ་གར་ལྷོ་བྱང་ཙམ་མ་ཡིན་པ་ཕྱི་རྒྱལ་ཁབ་ནས་མི་སྐུ་མགྲོན་མང་པོ་ཕེབས་ཀྱི་ཡོད་རེད། དེ་རིང་དེ་ལ་སྐུ་མགྲོན་མང་ལོས་ཕེབས་འདུག་ཡུལ་ལུང་ག་བ་ག་ས་ནས་ཕེབས་ཀྱི་འདུག་ ད་ལྟའི་གོང་ས་མཆོག་གི་མཛད་འཆར་འདི་དང་འབྲེལ་བྱས་ཤེས་རྟོགས་བྱུང་ཡ་ལ་ཡ་ཕྱི་རྒྱལ་བ་900ཡས་མས་ཤིག་ད་ལྟ་དེ་ལ་ཡ་ཕེབས་གྲུབ་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། རྒྱ་གར་བྱང་ཤར་ངོས་ཁུལ་ནས་ད་སོ་སོའི་དོ་སྣང་བྱུང་ཡ་ལ་ཡ་ཆོས་ཞུ་བ་དད་ལྡན་ཆོས་ཞུ་བ་མང་པོ་ཞེ་པོ་ཅིག་བཅར་ཤག་ཁོ་རང་ཚོ་ད་ལྟ་རུ་ཁག་གཅིག་ལ་ཡ་ཆོས་ཞུ་བ་ཁོ་རང་ཚོ་ལ་ཡ་བཅར་འདྲི་ཞུ་དུས་ཁོ་རང་ཚོ་ད་ལྟ་མོན་རྟ་དབང་ནས་ཆགས་བསྡད་ཀྱི་འདུག་ཁོ་རང་ཚོ་ས་ཐག་རིང་པོ་ཞེ་པོ་ཅིག་ནས་ཨ་ནི་དངོས་གནས་འཆར་གཞི་སྒྲིག་ཡ་བྱས་པ་ཡིན་ན་མི་3000ཞིག་ཡོང་ཡ་འཆར་གཞི་བསྒྲིགས་པ་ཡིན། ཡིན་པ་ཡིན་ནའི་ད་ཡིག་ཆ་དང་དེ་མང་པོ་ཅིག་དཀའ་ངལ་བྱས་བྱས་མི་གྲངས་500མ་ཞིག་ཡོང་ཐུབ་མ་སོང་། ཁོ་རང་ཚོ་ད་ཅིག་དད་པ་དང་ཅིག་དེ་འདྲ་ཤུགས་ཆེན་པོ་ཞེ་པོ་རེད་ཤག་ཨ་ནི་ཁོ་རང་ཚོ་ད་ལྟ་དེ་ལ་ཡ་ཡོང་བྱས་མོན་གྷོ་གཞིས་ཆགས་དེ་ཨ་ནི་ཅིག་སོ་སོའི་བསམ་པ་ནང་བཞིན་ཅིག་མི་འདུག་ཧང་སང་ཡ་གི་ད་ཅིག་མི་མང་ཚོ་ཡིན་ནའི་ཧང་སང་ཡ་ཡག་པོ་འདུག་ཨ་ནི་དེ་ས་ཆ་ནས་ཀྱི་སྐྱིད་དང་དེ་འདྲས་ཅིག་གསུངས་གནང་གི་འདུག་དེ་མིན་གྱི་ད་ལྟ་ཕྱི་རྒྱལ་ཡོང་མཁན་ཁོང་ལ་ཡ་ཞུས་པ་ཡིན་ན། ད་ལྟ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་རེས་བགྲོ་གླེང་མཁས་པའི་བགྲོ་གླེང་དེའི་ནང་ལ་ཡ་མཁས་པ་ད་ཤེས་ཡོན་གནད་ཡོད་མི་སྣ་དེ་འདྲས་མི་100ལྷག་ལྷག་ཕེབས་ཀྱི་ཡོད་ས་རེད། དེ་བཞིན་གྱི་ད་ལྟ་ཨེ་མོ་རི་དང་བློ་གསལ་གླིང་གི་ཚན་རིག་སྡེ་ཚན་དང་འབྲེལ་བའི་སྒང་ལ་ཡ་ཨ་ནི་ཁོ་རང་ཚོ་མི་སྣ་མང་པོ་ཞིག་ཕེབས་འདུག་གང་ཅི་ཕྱི་རྒྱལ་ནས་ཁྱོན་བསྡོམས་1000ལྷག་ལྷག་ཞིག་ཕེབས་བསྡད་པ་ཆགས་བསྡད་ཀྱི་འདུག་ལ། ས་གནས་སུ་ད་མི་གྲངས་འབོར་ཤུགས་ཆེན་པོ་ཕེབས་ཡོད་རེད། ཨ་ནི་ད་རྒྱུན་དུ་ཡིན་ན་གཞིས་ཆགས་ནང་ལ་ད་མི་སྟོང་ཕྲག་13ཙམ་ཡོད་རེད། ཁྱེད་རང་གོང་དུ་གསུངས་སོང་། ད་ད་ལྟའི་མཐུན་རྐྱེན་དེ་ཚོ་ཡིན་ན་ཅིག་གི་ས་གནས་ལ་དཔག་པའི་མི་འབོར་ལ་དཔག་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། མི་དེ་འདྲ་མང་པོ་སླེབས་དུས་སྐབས་སུ་ཡང་ཅིག་གི་མཐུན་རྐྱེན་གྱི་ཆ་ནས་ག་འདྲས་འདུག་ང་ད་ལྟ་གསར་འགོད་པ་རང་ཉིད་ས་གནས་འགོ་འཛིན་ལ་ཡ་དེའི་སྐོར་ལ་ཡ་བཅར་འདྲི་ཞུ་བའི་སྐབས་ལ་ཡ་མཐུན་རྐྱེན་གང་ཐུབ་ཐུབ་ཅིག་སྦྱར་ཡོད་པ་གསུངས་གནང་གི་འདུག་ད་ད་ལྟ་ཕེབས་ལམ་གྱི་ཆ་ནས་ཡིན་པ་ནི་རེད། སྤྱིར་བཏང་གཞིས་ཆགས་མོན་གྷོ་གཞིས་ཆགས་དེ་ནམ་རྒྱུན་ནས་ཆར་ཤུགས་ཆེན་པོ་ཡོད། འདི་ལོ་ཆར་ཤུགས་རྐྱེན་པས་ཀྱི་ཨ་ནི་ལམ་ཁ་ད་ཡག་པོ་ཞེ་དྲག་མེད་པ་དང་དེ་གས་དེ་ཆ་ཚང་ལོ་ད་ལྷན་པ་ཞུ་དགོས་རེད་བ། ལམ་ཁ་ལྷན་པ་རྒྱག་བྱས་ད་གང་བྱས་སྒྲིག་སྒྲིག་ཅིག་བྱས། དེ་ནས་ནི་ད་ལྟ་མང་ཚོགས་ཀྱི་དཔུང་རྟགས་བགོ་འགྲེམས་དང་དེའི་སྒང་ལ་ཡ་ད་ཅིག་དཀའ་ངལ་ཆེན་པོ་ཅིག་ག་དུས་ཡིན་པ་ཡིན་ནའི་གསུང་ཆོས་སྐབས་ལ་ཡ་དེ་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། འཕྲོད་བསྟེན་གྱི་ཆ་ནས་ཞུས་པ་ཡིན་ན་ད་གསང་སྤྱོད་དེ་གས་དེ་ག་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་ད་ལྟ་ད་རེས་ང་ཚོ་དེའི་ལས་རིམ་བཏང་ཡ་བྱུང་ཡོད་མ་རེད། ས་གནས་འགོ་འཛིན་ནས་ད་ལས་བྱེད་རྣམ་པ་ཚོ་ཅིག་ཧུར་ཐག་འབད་ཐག་གནང་བྱས་ད་རེས་འཕྲོད་བསྟེན་གྱི་ཆ་ནས་གསང་སྤྱོད་གསུང་ཆོས་གནང་ཡུལ་ཚང་མ་ལ་ཡ་མི་མང་ལ་ཡ་གསང་སྤྱོད་ཟུར་དུ་བཙུགས་གནང་ཡ་དང་ལམ་ཁ་གི་ཆ་ནས་ཨ་ནི་ཅིག་ཡག་པོ་བཟོས་གནང་ཡ་དང་དེ་བཞིན་གྱི་ད་སྐོར་སྲུང་བའི་ཆ་ནས་ད་སྤྱིར་བཏང་ད་རེས་སང་ཉིན་གཞིས་ཆགས་ནང་ལ་ཡ་ཆ་བཞག་པ་ཡིན་ན་ད་འཚོ་རྟེན་གཙོ་བོ་དེ་ཞིང་ཁ་རང་ཆགས་བསྡད་ཀྱི་ཡོད་རེད། ཞོར་ད་མཉམ་དུ་ལ་ཡ་ད་ཚོང་ལ་ཡ་ད་ཅིག་མང་པོ་ཅིག་ཕེབས་ཀྱི་ཡོད་རེད། མོན་གྷོ་སྤྱིར་བཏང་ལྷོ་ཕྱོགས་གཞིས་ཆགས་ལྔ་བཙན་བྱོལ་བོད་མི་མང་ཆེ་བའི་གི་འཚོ་རྟེན་གཙོ་བོ་གཅིག་དེ་ཚོང་ཆགས་ཀྱི་ཡོད་རེད། མོན་གྷོ་འདོད་རྒུ་གླིང་ནང་ལ་ཡ་ད་འཚོ་རྟེན་གཅིག་དེ་ཡང་ཞིང་ཁ་དང་མཉམ་དུ་ལ་ཡ་ཚོང་ཆགས་ཀྱི་ཡོད་དུས་མང་པོ་ཅིག་ད་ད་ལྟ་ཚོང་ལ་ཡ་ཕེབས་བསྡད་ཡོད་དུས་ག་ལ་ད་ལྟ་དང་བླངས་དམག་སྒར་ནས་ཨ་ནི་ང་ཚོ་ཅིག་སྐོར་སྲུང་དང་དེ་འདྲས་ཀྱི་ད་གང་ཅི་རྒྱལ་བའི་སྐུ་ཆས་ཀྱི་ཐད་ནས་སྐོར་སྲུང་གྲ་སྒྲིག་རེད། ཕྱོགས་གང་ཅིའི་ཐད་ནས་ཚང་མ་ལོ་ད་ཅིག་ད་ལྟ་གྲ་སྒྲིག་ཡག་པོ་གནང་ཡོད་པ་ད་ལྟ་ས་གནས་འགོ་འཛིན་བཅར་འདྲི་སྐབས་ལ་ཡ་དེ་འདྲས་ཆགས་འདུག་ལ། ད་ད་ལྟ་ངས་གོང་དུ་གང་ལྟར་གྱི་བཀའ་འདྲི་གནང་བ་ནང་བཞིན་རེད། ས་གནས་མི་མང་ངོས་ནས་ད་གོང་ས་མཆོག་དགུང་ལོ་བགྲེས་པོ་དེ་འདྲས་ཤིག་ཕེབས་ཡོད་རེད། ད་ང་ཚོ་ང་རང་ཚོ་ནང་གི་སོ་སོའི་ཕ་མ་ལ་ཡ་ཅིག་དཔེ་བཞག་བྱས་ལོ་ན་དགུང་ལོ་དེ་འདྲས་ཅིག་ལ་ཡ་ཕེབས་དུས་དེ་འདྲའི་འོ་བརྒྱལ་ཆེན་པོ་དེ་འདྲས་ད་ང་ཚོ་ས་གནས་ལ་ཡ། ད་ལྟ་ང་ཚོའི་ནོར་བཟང་ལགས་མུ་མཐུད་ནས་གསུངས་དང་། ལགས་འོང་། ས་གནས་ལ་ཡ་ད་ཆིབས་བསྒྱུར་བསྐྱངས་ཐུབ་པ་འདི་ཁོ་རང་ཚོ་ཚོར་བ་ཆེན་པོའི་ཐོག་ནས་གསུངས་གནང་གི་འདུག་ལ། ད་ལྟ་རྒྱལ་བ་རིན་པོ་ཆེ་རྒྱ་གར་ལྷོ་ཕྱོགས་མོན་གྷོ་ལ་ཕེབས་པའི་སྐབས་སུ་ཨ་མ་ལགས་རྒན་པ་དེ་འདྲའི་མང་པོ་ཅིག་གིས་སྲོལ་རྒྱུན་གྱི་ཆས་ད་ལྟ་དངུལ་གྱི་མགོ་ལ་བཏགས་ཡ་དང་དེ་འདྲའི་གོན་བྱས་ཕེབས་བསུ་ཞུ་གི་ཡོད་པ་ལོ་མང་པོ་ཅིག་རིང་ག་མཐོང་མྱོང་ཡོད། འདི་ཚོ་ཡིན་ན་ཡང་ཅིག་གི་མཚོན་དོན་ཅིག་ཡོད་རེད། ལོ་རྒྱུས་ཅིག་ཡོད་རེད། གལ་སྲིད་ཡང་འདི་ཚོ་ཉུང་རུ་འགྲོ་གི་ཡོད་ན་ཡང་འདི་གས་ཡང་གཞིས་ཆགས་ནང་མི་རབས་བརྗེ་པོ་རྒྱག་པ་ཅིག་མཚོན་གྱི་ཡོད་རེད། འདིའི་སྐོར་འགྲེལ་བཤད་གནང་དང་། ད་ངས་ཞིབ་ཚགས་པོ་ཞིག་ཁོང་རང་ཚོ་ལ་ཡ་བཅར་འདྲི་ཞུ་ཡ་དེ་འདྲ་གང་ཡང་བྱུང་མ་སོང་། ཡིན་པ་ཡིན་ནའི་ཁོ་རང་ཚོ་ད་ད་ལྟ་ང་ཚོའི་ནམ་རྒྱུན་ནས་དེ་ལ་ཡ་འཕེལ་རྒྱས་ནས་ང་ཚོ་ཁོ་རང་ཚོ་ད་ལྟ་གཞིས་གྲོང་བཞི་པ་ནས་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་ད་དེ་ཆས་གོས་སྟོད་མངའ་རིས་ཆས་གོས་དང་འདྲ་པོ་བྱས། རོང་ཆུང་ཟེར་ནས་ང་ཚོ་ད་ལྟ་སྤྱིར་བཏང་ང་ཚོ་བོད་སྲོལ་ལ་ཡ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ཆས་གོས་དེ་གས་དེ་ངས་ད་སོ་སོ་རང་ཉིད་མོན་གྷོ་གཞིས་ཆགས་དེ་ནས་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་ཆས་གོས་དང་དེ་རིག་གཞུང་དེ། ལགས་འོང་། ཐུགས་རྗེ་གནང་། ལགས་འོང་། ཐུགས་རྗེ་གནང་། དེ་ཡང་མཚོན་དོན་ཞིག་ཆགས་ཀྱི་འདུག་ད་རེས་ཀུན་གླེང་ལས་རིམ་ཐོག་ལ་བསྟན་འཛིན་ནོར་བཟང་ལགས་ཕེབས་ཡོད། ཐུགས་རྗེ་ཆེ། དེ་ནས་ང་ཚོའི་བདུན་ཕྲག་རྗེས་མའི་ལས་རིམ་ཐོག་ལ་འདི་ལོ་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་ངོ་600་འཁོར་བའི་དམིགས་བསལ་རྗེས་དྲན་ཞུ་རྒྱུའི་མོན་གྷོ་གི་དགའ་ལྡན་ལྔ་མཆོད་གསུང་རྒྱུའི་གྲ་སྒྲིག་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།